བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་18་དང་། ཕྱི་ལོ་2018་ལོའི་ཟླ་བ་དང་པོའི་ཚེས་པ་4་རེས་གཟའ་ཕུར་བུ་དང་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་བི་ཧར་མངའ་སྡེའི་གཞུང་ནས་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་སྲུང་རིམ་པ་མཐོ་ཤོས་དེ་ཞུ་བཞིན་ཡོད་པ་གསུངས་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་མོ་དྲང་སྲོང་ཟླ་བ་དར་རྒྱས་མཆོག་རྒྱལ་བ་སྨན་རིའི་ཁྲི་འཛིན་34་པའི་རྟགས་སྒྲིལ་དུ་བབས་གནང་བར་འཚམས་འདྲི་གནང་འདུག་དཔལ་ལྡན་ཆོས་རིག་དང་ཤེས་རིག་བཀའ་བློན་གཅིག་ལྕོགས་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ཝཱ་ར་ཎ་སི་དགེ་རྒན་འོས་སྦྱོང་བསྟི་གནས་ཁང་དུ་འཚམས་གཟིགས་གནང་འདུག་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སང་ཉིན་སྤྱི་ཟླ་དང་པོའི་ཚེས་པ་5་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་བཀའ་ཆོས་དབུ་འཛུགས་མཛད་རྒྱུ་ཡིན་པ་དང་། སྐུའི་ཉེན་སྲུང་ཐོག་ལ་རྒྱ་གར་དབུས་ས་གཞུང་གཉིས་ནས་གྲ་སྒྲིག་གང་དྲག་དྲག་ཞུ་བཞིན་ཡོད་པ་རེད་འདུག་ད་ལྟའི་ཆར་སྐུའི་ཉེན་སྲུང་ཐོག་ལ་བི་ཧར་མངའ་སྡེའི་ག་ཡ་ཉེན་རྟོག་འགོ་དཔོན་ལྕམ་ག་རི་མ་མ་ལིག་ལགས་ཀྱིས་གསུངས་གསལ་ལྟར་ན། ག་ཡ་རྫོང་ལས་ཁུངས་ནས་སྐུ་ཕྱྭའི་ཉེན་སྲུང་ཆེད་ཉེན་རྟོག་མི་སྣ་3000་ཙམ་ས་གནས་གང་སར་འགྲེམས་འཇོག་བྱས་པ་མ་ཟད། འཕྲལ་སེལ་ཉེན་རྟོག་ལས་ཁུངས་20་བཙུགས་ཡོད་པ་གསུངས་འདུག་ལ། ཕྱོགས་མཚུངས་སྐོར་སྐྱོད་ཉེན་སྲུང་བྱེད་མཁན་རིམ་པ་གསུམ་ཡོད་པ་ནི། དང་པོ་དེ་རྐང་ཐོག་དང་། གཉིས་པ་དེ་འཁོར་ལོ་གཉིས་ཅན། གསུམ་པ་དེ་འཁོར་ལོ་བཞི་ཅན་བཅས་གྲ་སྒྲིག་ཞུས་ཡོད་པ་གསུངས་འདུག་ས་གནས་ནས་གནས་ཚུལ་ཐོན་གསལ་ལྟར་ན། སྐུའི་ཉེན་སྲུང་ཆེད་འགྲེམས་འཇོག་བྱས་པའི་ཉེན་རྟོག་མི་སྣ་གྲངས་13་ལས་དོན་འཐུས་ཤོར་བཏང་བའི་རྐྱེན་གྱིས་གནས་དབྱུང་བཏང་ཡོད་པ་ག་ཡ་ཉེན་རྟོག་འགོ་དཔོན་ལྕམ་ག་རི་མ་མ་ལིག་ལགས་ཀྱིས་གསར་འགྱུར་བརྒྱུད་ལམ་ཐོག་ལ་གསུངས་འདུག་པ་མ་ཟད། སུས་ཀྱང་ལས་དོན་ཐོག་ལ་འཐུས་ཤོར་བཏང་ཚེ་བཟོད་བསྲན་རྩ་བ་ཉིད་ནས་གནང་རྒྱུ་མིན་པ་ཡང་གསུངས་འདུག་གནས་ཚུལ་དེའི་སྐོར་ལ་ས་གནས་སུ་ཆེད་བསྐྱོད་འདི་གའི་གསར་འགོད་པས་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་དྲུང་ལས་འཇིགས་མེད་རྒྱ་མཚོ་ལགས་སུ་བཅར་འདྲི་ཞུས་འདུག་ད་འདི་སྐོར་འདི་ད་ལྟ་ཧིན་དུ་སི་ཐན་ཊའིམ་སི་གི་ད་ལྟ་གསར་འགྱུར་ཚགས་པར་ནང་ལོགས་ལ་ཐོན་པ་གཞིར་བཟུང་གི་གནས་ཚུལ་ཅིག་རེད་ཡིན་པ་འདི་གསལ་པོ་རེད། ད་ཡིན་ནའི་ད་ལྟ་ག་རེ་ཞུ་དགོས་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུའི་སྲུང་བྱ་འདི་ད་ལྟ་ཆ་ལ་རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་མཐུན་འགྱུར་འོག་ལ། ཨ་ནི་ང་ཚོས་ད་ལྟ་སྲུང་སྡོམ་དུ་མ་སོང་ན། ང་ཚོ་མཐའ་འཁོར་རུ་མིག་གསུམ་ཐོག་ལ་ང་ཚོ་གཏན་འབེབས་ཞུས་པའི་གཞིར་བཟུང་གིས་ཕྱི་སྐོར་ནང་སྐོར་ལ་ནི་ད་གང་ལྟར་སྡེ་ཚན་མང་པོ་ཅིག་ལ་ཡང་དབྱེ་བ་ཕྱེ་ནས་ད་ལྟ་འདུག་སྲུང་སྐྱོབ་ཡོད་ཙང་། འདི་འདྲའི་གི་ཐུགས་ཁྲལ་འདི་འདྲའི་རྩ་བ་གནང་དགོས་ཡ་འདི་འདྲའི་རྩ་བ་ཉིད་ནས་གལ་མི་འདུག་བསམ་བསམ་ཞུ་ཡ་ཡིན་ནོ། རྒྱ་གར་དབུས་གཞུང་དང་མངའ་སྡེ་གཞུང་གི་སྲུང་སྐྱོབ་འདི་ད་དེ་སྐོར་སྲུང་བ་3000་ལྷག་ཅིག་དེ་འགྲེམས་སྤེལ་བྱས་ཡོད་ཙང་། འདི་ཐོག་ལ་ནི་བདེ་སྲུང་ལས་ཁུངས་ནས་དེ་མཉམ་རུབ་ཐོག་ནས་ང་ཚོས་མཐུན་འགྱུར་ཞུས་དང་ཞུ་མུས་རེད། དེ་ཡིན་ཙང་ཨ་ནི་ནམ་རྒྱུན་ནས་མི་མང་བཞུགས་ས་རེད། ཨ་ནི་ད་ལྟ་ཕེབས་ལམ་ཁག་རེད། ག་བ་ག་ས་ལ་ད་ལྟ་སྲུང་སྐྱོབ་ད་ལྟ་མང་པོ་ཅིག་འགྲེམས་སྤེལ་བྱས་ཡོད་ཙང་། ཏན་ཏན་ད་ལྟ་སྲུང་སྐྱོབ་ཐོག་ལ་དཀའ་ངལ་རྩ་བ་ཉིད་ནས་འཕྲད་མ་རེད་བསམ་བསམ་ཅིག་ང་ཚོས་རེ་བ་ཅིག་ཞུ་གི་ཡོད་ལགས། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཉེན་སྲུང་ཆེད་དུ་དང་བླངས་སྐུ་སྲུང་མི་གྲངས་200་ཡས་མས་ཤིག་གསུང་ཆོས་ར་བ་གཡས་གཡོན་སོགས་སུ་འགྲེམས་འཇོག་གནང་འདུག་མངའ་སྡེ་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་ནས་ས་གནས་ཀྱི་འབྲེལ་ཡོད་དཔོན་རིགས་དང་ལས་བྱེད་ཡོངས་ལ་སྐུ་ཕྱྭའི་ཉེན་སྲུང་ཆད་ལུས་མེད་པར་འདང་ངེས་ཞུ་དགོས་པའི་ཡོངས་ཁྱབ་ལམ་སྟོན་ཡང་གནང་ཡོད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་མོ་ཨ་མདོ་ཤར་པ་དྲང་སྲོང་ཟླ་བ་དར་རྒྱས་མཆོག་ཞྭ་དཀར་བསྟན་པའི་མངའ་བདག་འཛམ་གླིང་གཡུང་དྲུང་བོན་འབངས་ཡོངས་ཀྱི་དབུ་ཁྲིད་རྒྱལ་བ་སྨན་རིའི་ཁྲི་འཛིན་34་པའི་རྟགས་སྒྲིལ་དུ་བབས་གནང་བར་འཚམས་འདྲི་གནང་འདུག་དེ་ཡང་ཉེ་ལམ་ཕྱི་ལོ་2018་ཟླ་བ་དང་པོའི་ཚེས་པ་1་གཟའ་སྐར་འཕྲོད་སྦྱོར་ཕུན་སུམ་ཚོགས་པའི་ཉིན། གསང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་སྨན་རིའི་ཡོངས་འཛིན་སྨྲ་བའི་དབང་པོ་དཔོན་སློབ་བསྟན་འཛིན་རྣམ་དག་རིན་པོ་ཆེ་མཆོག་དང་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་མོ་སྐྱབས་རྗེ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་མཁན་རིན་པོ་ཆེ་ལུང་རྟོགས་བསྟན་པ་གཡུང་དྲུང་མཆོག་སོགས་བོད་ཕྱི་ནང་གི་བོན་གྱི་བླ་སྤྲུལ་དགེ་བའི་བཤེས་གཉེན་དང་གནད་ཡོད་མི་སྣ་མང་པོས་བཀའ་གྲོས་ཡུན་རིང་གནང་བའི་མཐའ་མར་སྔར་སྲོལ་བཞིན་གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རི་གླིང་དུ་ཡི་དམ་དབལ་གསས་རྔམ་པའི་གཞུང་དང་། བསྟན་སྲུང་སྡེ་བཞིའི་གཞུང་བསྲངས་ཏེ། དམ་ཅན་བོན་སྐྱོང་སྲུང་མར་བདེན་པ་བདར་གནང་བའི་འབྲས་རྟགས་སུ་སྨན་རིའི་བཀའ་རབ་འབྱམས་པ་དགེ་བའི་བཤེས་གཉེན་ཆེན་མོ་ཨ་མདོ་ཤར་པ་དྲང་སྲོང་ཟླ་བ་དར་རྒྱས་མཆོག་ཞྭ་དཀར་བསྟན་པའི་མངའ་བདག་འཛམ་གླིང་གཡུང་དྲུང་བོན་འབངས་ཡོངས་ཀྱི་དབུ་ཁྲིད་རྒྱལ་བ་སྨན་རིའི་ཁྲི་འཛིན་34་པའི་རྟགས་སྒྲིལ་དུ་བབས་གནང་ཡོད་པ་རེད། དེར་བརྟེན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྒོ་གསུམ་མི་ཕྱེད་དད་པས་འཚམས་འདྲི་ཞུས་པ་དང་འབྲེལ། སྒྲུབ་སྡེ་རྒྱལ་པོ་འཕྲུལ་ངག་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་སྤྱི་དང་། སྒོས་སུ་གཡས་རུ་སྟོན་པ་18་དང་སྨན་རིའི་མཁན་རབས་རིམ་བྱོན་དང་། ཡང་སྒོས་སུ་སྙིགས་དུས་འགྲོ་བའི་འདྲེན་སྟོན་ སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་སྨན་རིའི་ཡོངས་འཛིན་སྨྲ་བའི་དབང་པོ་རྣམ་གཉིས་ཀྱིས་རྗེས་སུ་བཞག་པའི་མདོ་སྔགས་རྫོགས་གསུམ་གྱི་བོན་བསྟན་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་མཛད་འཕྲིན་རྣམས་མཐར་ཕྱིན་ཅིང་། བསྟན་དང་འགྲོ་བའི་མགོན་དཔུང་དམ་པར་སྐུ་ཚེ་མི་འགྱུར་གཡུང་དྲུང་ཚེ་མཐའ་ཡས་པའི་ངོ་བོར་བཞུགས་སུ་གསོལ་བའི་སྨོན་འདུན་བཅས་ཞུས་གནང་འདུག། ཉེ་ལམ་ཕྱི་ཚེས་2ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དང་ཤེས་རིག་བཀའ་བློན་གཅིག་ལྕོགས་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་ཝཱ་ར་ཎ་སིར་རྟེན་གཞི་བྱས་པའི་དགེ་རྒན་འོས་སྦྱོང་བསྟི་གནས་ཁང་དུ་འཚམས་གཟིགས་གནང་འདུག། བཀའ་བློན་མཆོག་གིས་དགེ་རྒན་འོས་སྦྱོང་དང་འབྲེལ་བའི་ཐོག་ནས་དགེ་རྒན་དང་སློབ་ཕྲུག་བཅས་དང་ལྷན་དུ་གོ་བསྡུར་སྦྱང་བཤད་གནང་བ་དང་། ད་ག་ནང་བཞིན་དགེ་རྒན་གྱི་ཡོན་ཏན་དང་ཁྱད་ཆོས་ཀྱི་གལ་གནད་སོགས་ཀྱི་ཐོག་ལ་ལམ་སྟོན་བཅས་གནང་ཡོད་འདུག། ཐེངས་འདིར་བཀའ་བློན་མཆོག་ཝཱ་ར་ཎ་སིའི་ཕེབས་དོན་གཙོ་བོ་གཅིག་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ལོ་50འི་དུས་དྲན་མཛད་སྒོར་གདན་ཞུ་ལྟར་ལྷན་ཞུགས་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེ་ཉིན་རེའི་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད། ད་ག་ནང་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་བྱང་ཁག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།